དོན་གཅོད་དཔལ་ལྡན་འབྲུག་པའི་གི་ཆོས་བརྒྱུད་ཀྱི་གཙུག་རྒྱན་རྒྱལ་དབང་འབྲུག་པ་མཆོག་ཨ་མི་རི་ཀའི་གི་རྒྱལ་ས་ཝ་ཤིང་ཊོན་དང་གྲོང་ཁྱེར་ནིའུ་ཡོག་གཉིས་སུ་སྣ་འཛོམས་ཀྱིས་ཕྱུག་པའི་ཧི་མ་ལ་ཡའི་གི་ཆོས་ལུགས་ཁག་རིག་གཞུང་གོམས་གཤིས་དགའ་སྟོན་སྲུང་བརྩི་བྱས་པའི་བརྗོད་གཞིའི་ཐོག་མཛད་རིམ་བསྐྱངས་བཞིན་པ་རེད། གོ་སྐབས་དེ་འཛིན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྒྱལ་དབང་འབྲུག་པ་མཆོག་གི་མཛད་རིམ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་ཁོང་གིས་ལྗགས་རྩོམ་གནང་བའི་ཕྱག་དེབ་ཁོར་ཡུག་སྲུང་སྐྱོབ་དང་གོམ་བགྲོད་གནས་སྐོར་སྐོར་ལ། ང་ཚོའི་གི་བརྙན་འཕྲིན་གྱི་དམིགས་བསལ་གླེང་མོལ་གྱི་ལེ་ཚན་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མི་རྣམ་པ་སྐུ་ཁམས་བཟང་། དེ་རིང་ང་ཚོའི་རྒྱལ་དབང་འབྲུག་པ་རིན་པོ་ཆེ་མཆོག་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཞོར་དུ་ང་ཚོའི་སྒྲ་འཇུག་ཁང་དུ་ཆེད་དུ་གདན་ཞུ་གྱིས་གནད་དོན་འགའ་ཤས་ཤིག་གི་ཐོག་ལ་བཅར་འདྲི་ཞུ་རྒྱུ་གི་ལས་རིམ་དེ་ད་ལྟ་འགོ་བཙུགས་རྒྱུ་ཡིན། དེ་རིང་རིན་པོ་ཆེ་ང་ཚོའི་སླར་ཡང་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྤྱིར་བཏང་རིན་པོ་ཆེ་ད་ལྟ་ཨ་མི་རི་ཀ་ལུང་པ་ནང་ལོགས་ལ་ཡང་སེ་ཡང་སེ་ཕེབས་གནང་གི་ཡོད་རེད། ཨ་རི་ད་ལན་མཛད་འཕྲིན་ཅི་ཡིན་མིན་སྐོར་ལ་ད་ཅིག་སྙིང་བསྡུས་ཀྱིས་ང་ཚོའི་ཀརྨ་ལགས་སྐུ་ངོ་ལ་ངོ་སྤྲོད་གནང་སོང་། ཐོག་མར་ད་ལན་རིན་པོ་ཆེ་གིས་ད་ཅིག་མཛད་འཕྲིན་ནང་ནས་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་དང་ཡང་ཅིག་གྲོས་ཚོགས་འཐུས་མི་ལ་སོགས་པ་མཇལ་འཕྲད་ཀྱི་དེ་འདྲའི་ལ་སོགས་པ་ཡོད་ས་རེད། སྔོན་ལ་མཛད་འཕྲིན་སྐོར་ལ་སྙིང་བསྡུས་ཅིག་ངོ་སྤྲོད་ཅིག་གནང་རོགས་ཞེས་དང་། ད་སྤྱིར་བཏང་ད་ངས་ག་པར་ཡིན་ནའི་ཚང་མས་ཤེས་གསལ་རེད། ཅིག་ཁོར་ཡུག་གི་སྐོར་ལ་ཡ་ད་ཤུགས་ཞེ་དྲག་རྒྱག་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ད་ཁོར་ཡུག་ཟེར་གི་ཡོད་རེད། ད་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། ད་ཅིག་མི་དང་སེམས་ཅན་བར་གྱི་ཨ་ནི་ཅིག་གི་མཛའ་བརྩེ་མཐུན་འབྲེལ་དེ་དང་། ཨ་ནི་ཡང་ཅིག་མི་དང་སེམས་ཅན་གཉིས་ཀྱི་བར་ཙམ་མ་ཚད་པའི་དེ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ནེ་ཅུ་རལ་ཟེར་ཅིག་ནེ་ཅར་ཟེར་གི་འདུག་བ། ཅིག་ཤིང་དང་ཆུ་དང་ས་དང་དེ་གའི་དེ་ཚང་མ་ལོག་ལ་ཡིན་ནའི་ཅིག་རི་སི་པེག་བྱེད་དགོས་འདུག་ཨ་ནི་ཅིག་ས་མར་གཤོང་ཡ་ལ་སོགས་པ། ཨ་ནི་ཅིག་ཤིང་གཏུབ་ཡ་ལ་སོགས་པ། ཆུ་བཙོག་པ་བཟོ་ཡ་ལ་སོགས་པ་དེ་ཚོ་ཏོག་ཙམ་ཉུང་དུ་གཏང་དགོས་འདུག་ད་ངས་དེ་རྒྱ་ཆེའི་མི་མང་ལ་ཡ་ཞུ་ད་སྐུལ་བ་འདྲ་པོ་དེ་ཞེ་དྲག་ཞུ་གི་ཡོད། ད་ཅིག་འབོད་སྐུལ་འདྲ་པོ་དེ་ད་ག་རང་ཞུ་གི་ཡོད་རེད། བྱས་ཙང་དེའི་སྐོར་ལ་ཡ་ད་སྐད་ཆ་དེ་བྱེད་ག་ཡང་སེ་ཡང་སེ་ཡོང་རོགས་གྱིས་ཟེར་བྱས། ད་ཨ་མི་རི་ཀ་དང་ད་ཨ་མི་རི་ཀ་ནང་ནས་ད་སྤྱིར་བཏང་ཅིག་ད་འཛམ་གླིང་རྒྱལ་སྤྱིའི་དེ་འབྲེལ་ཡོད་ཁག་གི་ད་ཅིག་སློབ་གྲྭ། ད་ག་ནང་བཞིན་གྱི་དེ་ཅིག་སྨན་ཁང་། ད་ག་ནང་བཞིན་གྱི་ཅིག་ད་ཅིག་ཚོགས་འདུ་ལ་སོགས་པ་ད་དེ་འདྲས་ལ་ཡ་ཡོང་རོགས་གྱིས་ཟེར་ད་སྤྱིར་བཏང་དེ་འདྲས་ཟེར་གྱི་ཡོད་རེད། ད་ལན་ཡིན་ནའི་ད་དེ་ག་རང་ལ་ཅིག་ཤུགས་བརྒྱབ་ནས་དེ་ཅིག་ལྷག་པར་དུ་ཅིག་ད་རིང་ད་ནེ་པ་ལི་ལ་ཡ་ད་ས་འགུལ་ཞེ་པོ་ཅིག་བྱུང་རེད་པ། བལ་ཡུལ་ལ་ས་འགུལ་འདི་ཞེ་པོ་ཅིག་བྱུང་བ་ཡིན་དུས་ཙམ་པ་ད་དེའི་སྐོར་གྱི་ཨ་ནི་ཡང་དེའི་སྐོར་ལ་སྐད་ཆ་དེ་ཅིག་ག་རེ་ཅིག་དམིགས་བསལ་ག་རེ་བཤད་ཡ་ཡོད། དེའི་སྐོར་ལ་སྐད་ཆ་རབ་ཅིག་དྲི་ཡ་ཡིན་པ་འདྲ། གཙོ་བོ་དེ་ག་རང་རེད། རིན་པོ་ཆེ་ད་ལྟ་ས་འགུལ་འདིའི་སྐོར་ལ་གསུང་དུས་ད་ལྟ་གསར་འགྱུར་མང་པོ་ཅིག་ས་འགུལ་དེའི་སྐོར་ལ་རེད་བསྡད་ཤག་དེ་རིང་ང་ཚོས་གནས་ཚུལ་ཧ་གོ་རྟོགས་བྱས་པ་ཡིན་ན་ད་བལ་ཡུལ་ནང་ལ་ས་འགུལ་གྱི་རྐྱེན་པས་ཀྱི་མི་ཤི་བའི་གྲངས་ཀ་དེ་7500ལྷག་ལ་བརྒལ་བ་དང་། ཨ་ནི་མི་ད་ཅིག་སྨན་བཅོས་དེ་ཚོ་ཁྲི་གཅིག་དང་སྟོང་ཕྲག་40་50་དེ་འདྲའི་གི་ཡ་སྐོར་ལ་སྐད་ཆ་བཤད་གི་འདུག་ཁྲི་གཅིག་དང་སྟོང་ཕྲག་བཞི་ལྔ་དེ་འདྲའི་སྐོར་ལ་ཡ་སྐད་ཆ་བཤད་གི་འདུག་ཨ་ནི་རིན་པོ་ཆེ་གི་ད་ཅིག་དགོན་པ་གཙོ་བོ་ཅིག་ད་ལྟ་རྒྱལ་ས་ཀ་ཐ་མན་ཌུ་ནང་གནས་ཡོད་རེད། འབྲུག་ཨ་མི་ཏི་པ་ཏ་དགོན་པ་འདི་ལ་ཅིག་གནོད་སྐྱོན་དེ་འདྲའི་འདྲ་པོ་བྱུང་ཡོད་ན་ག་འདྲ་ཡིན་ན་ས་འགུལ་གྱི་རྐྱེན་པས། ད་དགོན་པ་ལ་ཡ་ཅིག་ད་གནོད་སྐྱོན་ཚབས་ཆེ་ཟིན་ག་ཡི་མི་འདུག་སྟེ། ད་གང་ལྟར་ཅིག་གས་པ་དང་ཅིག་དེ་འདྲའི་ཆག་པ་དང་བཅོམ་པ་ད་དེ་འདྲའི་གོད་ཆག་ནི་མང་པོ་བྱུང་ཤག་ཡིན་ནའི་ད་དེ་ཚོ་ངས་ཁྱོན་ནས་བསམ་བློ་ཁོ་རང་བཏང་གི་མེད། ག་རེ་ཟེར་ན་ད་དེ་བས་ང་ཚོའི་འདི་ལ་ཡ་ཅིག་དེ་སེམས་ཁྲལ་རབ་བྱེད་ཀྱི་བསྡད་པ་ཡིན་ན་ད་གཞན་དག་ལ་ཅིག་རོགས་རམ་བྱེད་ཡ་དང་རོགས་པ་བྱེད་ཡ་གི་དེ་བས་ནུས་ཤུགས་རུ་མ་སོང་བས་རྫོགས་ནས་དེ་ད་ག་རང་ལ་མགོ་འཁོར་བསྡད་ར་ཅིག་དེ་འདྲས་ཡོང་གི། དེ་བྱས་ཙང་ད་ད་ལྟ་ང་ཚོའི་དེ་ཕར་བཞག་ཤོག་ད་ང་ཚོའི་དེ་ལ་གོད་ཆག་རབ་ཏོག་ཙམ་བྱུང་ཤག་དེ་མི་ཤི་ན་ཚ་ནི་ཁྱོན་བྱུང་མི་འདུག་མི་ལ་ཡ་ཅིག་ད་ཅིག་ག་རེ་ཟེར་དགོས་རེད། རྡོ་ཅིག་གཟེར་རུ་ཅིག་ཁྱོན་ནས་ཕོག་མི་འདུག་དེ་ཡིན་ཙང་དེ་འགྲིག་གི་རེད། ད་མི་ཤི་ན་ཚ་མ་བྱུང་དུས་ད་ག་རེ་ཡིན་ནའི་འགྲིག་གི་རེད། ད་ཕ་ད་ཕྱི་ལོགས་ལ་ཡ་རོགས་རམ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ད་དེ་རིང་ཁ་སང་ཅིག་ད་ཞེ་དྲག་གི་རྒྱ་ཆེན་པོ་ནི་ད་ང་ཚོ་མི་ཉམ་ཆུང་སོང་ཙང་ཞེ་དྲག་ཡོང་གི་ཡོད་མ་རེད་དེ། ད་ཡིན་ནའི་གྲོང་པའི་ནང་ལ་ཕྱིན་བྱས་དེ་ནི་ཅིག་ས་རྐོ་རྡོ་སློག་བྱེད་ཡ་རེད་བོ། དེ་ནི་ཅིག་གྲོང་པའི་ནང་ལ་ཕྱིན་ཁ་ལག་སྤྲད་ཡ་རེད་བོ། ཨ་ནི་ཅིག་ཉལ་ས་རེད་བོ་དེ་འདྲས་ཀྱི་ད་ཅིག་ཉལ་ཆས་རེད་བོ་དེ་འདྲས་ད་ཅིག་གུར་རེད་བོ་དེ་འདྲས་ད་དེ་འདྲས་སྤྲད་བྱས་ད་དེ་འདྲས་ཀྱི་བྲེལ་བ་རབ་བརྒྱབ་བྱས་ད་དེ་འདྲས་བྱེད་ཡ་གི་ད་འགོ་འཛུགས་བྱས་ད་ཕལ་ཆེར་ཉི་མ་ལྔ་ཙམ་ཕྱིན་པ་ཡོད། དེ་འདྲས་རབ་བྱས་བྱས་བསྡད་ཡོད། ད་ད་ལྟ་ཕྱོགས་མཐའ་ཁག་མང་པོ་ཅིག་ལ་ཡ་ད་ཨེམ་ཆི་དང་དེ་འདྲས་བཏང་ཡག་གི་དེ་འདྲས་བྱེད་ཀྱི་ཡོད། ཨེམ་ཆི་གི་ཊིམ་ཁ་ཤས་འཇར་མ་ནི་ནས་སླེབས་སོང་། ཨེམ་ཆི་གི་ཊིམ་ཁ་ཤས་ཐའེ་ཝན་ནས་ཚུར་སླེབས་སོང་། དེ་འདྲས་རབ་བྱས་ཙང་ཨེམ་ཆི་དེ་ཚོ་ཕྱོགས་བཞི་མཚམས་བརྒྱད་ལ་ཕར་བཏང་། ཅིག་སྐུ་སྒེར་རང་གིས་ཅིག་ལགས་རེད། ཐབས་ཤེས་ ལགས་རེད། གནང་ནས་ལགས་སོ། ང་ཚོས་ད་ངའི་སྒེར་ཟེར་དགོས་རེད་པ། ད་ང་ཚོ་ལ་ཡ་ཅིག་ངས་ད་ལྟ་ཅིག་ཨིན་ཇི་སྐད་Live to Love ཟེར་ ཟེར་གྱི་འདུག་ཨ། འོ་ད་ང་ཚོ་ད་ཅིག་གི་བྱམས་བརྩེའི་འཚོ་བ་ཟེར་རུ་ཅིག་ད་བོད་སྐད་ནང་ལ་འོ་དེ་འདྲས་ཅིག་གི་ད་ང་ཚོ་ད་ལས་ཀ་ལས་འགུལ་རུ་དེ་ད་སྔོན་མ་ནས་ད་ལོ་ཕལ་ཆེར་བདུན་བརྒྱད་ད་ཕལ་ཆེར་10་ཙམ་ཕྱིན་མེད་འགྲོ་དེ་འདྲས་ཅིག་ཡོད་རེད། བྱས་ཙང་ད་དེ་ད་རིང་དེ་དེ་ཚོའི་ད་ཅིག་ད་ཁོ་ཚོ་ཚང་མས་ད་ཤུགས་རེ་རྒྱབ་བྱས་བྱས་ད་ལྟ་དེ་འདྲའི་བྱས་བྱས་ད་དེ་ལ་ཡ་ད་ང་ཚོ་གྲྭ་པ་དང་བཙུན་མ་དང་བླ་མ་དང་སྤྲུལ་པའི་སྐུ་དང་ད་དེ་ཅིག་མཁན་པོ་རྣམ་པ་ཚོ་ཚང་མ་ལོག་ད་ཤུགས་རྒྱག་གི་ཡོད་རེད། ཡིན་ནའི་དུས་རྒྱུན་དུ་ད་Live to Love ཟེར་མཁན་དེ་ནང་དེ་ལ་ཡ་ཅིག་བླ་མ་གྲྭ་པ་དང་དེ་འདྲས་ཀྱི་ད་ཕྱག་ལས་ཞེ་དྲག་ཡོད་མ་རེད། སྤྱིར་བཏང་སྐྱ་བོ་དང་སྐྱ་མོ་ཞེ་དྲག་ཡོད་རེད། ཡིན་ནའི་དེ་རིང་དེ་ལ་ཡ་ད་གནད་འགག་ཆེན་པོ་སོང་ཙང་ང་རང་ཚོ་ཚང་མ་ལོག་གི་གཅིག་གྱུར་བྱས་བྱས། ད་ལྟ་ཅིག་དགོན་པ་འདི་ཕལ་ཆེར་རིན་པོ་ཆེ་དང་འབྲེལ་བ་ཡོད་ས་རེད། ད་ལྟ་འགྲམ་གྱི་ཉེ་འགྲམ་ལ་སེང་བྲག་ཀ་ན་རང་རེད། ག་ས་དགོན་པ་འདི་ང་ཚོ་ནང་པ་བཀའ་བརྒྱུད། དེ་ལ་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་ས་རེད། ད་ལྟ་གནས་སྟངས་ག་འདྲ་ཡིན་ན། གཅིག་པ་གཅིག་པ་རེད་ལ། ད་དེ་ཡིན་ནའི་ད་ཁོ་རང་ཚོ་ད་དཔེ་ད་སྒོམ་སྒྲུབ་གཙོ་བོ་གནང་ནས་བཞུགས་མཁན་སོང་ཙང་ཅིག་ཁང་པ་དེ་ཚོ་དཔེ་སྤུས་དག་ཞེ་པོ་སྐྱོན་གནང་ཡ་དེ་བྱུང་མི་འདུག་ཨ། བྱས་ཙང་ང་འདི་ཁང་པ་དེ་ད་སྐྱོ་པོ་རེ་བྱས་པ་ཡིན་ཙང་ས་འགུལ་དེ་གི་ཁང་པ་མང་ཆེ་བ་མར་ཞིག་དེ་དེ་ནང་ལ་སྐྱོ་བ་གཅིག་ལ་ཡ་ད་ང་རང་ཚོ་མཆེད་གྲོགས་གཅིག་གྲོངས་བཞག་དེ་དེ་འདྲས་བྱས་ཙང་ད་ཚང་མ་ལོག་པའི་ང་རང་ཚོ་མ་སོང་ཊོ་མ་འདྲ་པོ་ཅིག་ད་གང་ལྟར་ཞེད་སྣང་འདྲ་པོ་ཞེ་པོ་ཅིག་གི་ཐོག་ལ་བྱས་བྱས་དེ་འདྲས་ཡོད་དུས་ཙམ་པ་ད་ངས་ང་ཚོའི་ཕྱོགས་ནས་ད་ད་ལྟ་ག་ཡེ་ཕུལ་ཡག་ཟེར་ག་ཡེ་མི་འདུག་སྟེ་མཇལ་ཡག་ཟེར་ག་ཡེ་མི་འདུག་སྟེ་ད་ད་ལྟ་གནས་སྐབས་ཅིག་ལ་ཡ་དེ་སྒོར་མོ་ནེ་པ་ལི་གི་ད་བལ་པོའི་སྒོར་མོ་འབུམ་50་ཐམ་པ་ཕུལ་བྱས། དེ་ད་ལྟ་ཅིག་དེ་ནི་ཡང་ཅིག་སྒོར་མོ་འབུམ་50་ཐམ་པ་ཕུལ་ད་ཁྱེད་རང་ཚོ་ག་རེ་བྱས་ནས་བྱས་ཟེར་ཡ་རུ་དེ་འདྲས་མ་ཡིན་པ་བྱས། ཡང་ང་ཚོས་ཅིག་ད་སྨན་པ་ཨེམ་ཆི་དང་དེ་ཅིག་བཞུགས་ས་དང་དེ་འདྲས་ཀྱི་ད་གང་ལྟར་ཅིག་གང་ཅིའི་ཐོག་ནས་ག་རེ་དགོས་ནའི་མ་འོངས་པ་ལ་ཞབས་ཕྱི་ཞུ་ཡི་ཞུ་དགོས་རེད་ལ། ང་ཚོ་ཚང་མས་རོགས་པ་བྱེད་ཡ་གི་དེ་འདྲའི་སྐད་ཆ་རུ་བྱེད་ཅིག་ད་ལྟ་ད་འགྲོ་དང་འགྲོ་བཞིན་པ་ཡིན། ལགས་སོ། འབུམ་50་གི་ཞལ་འདེབས་འདི་ད་ལྟ་སེང་བྲག་རིན་པོ་ཆེ་དགོན་པ་བསྐྱར་གསོ་དང་དེ་འདྲ་ཁོ་ན་གི་ཆེད་དུ་རེད་བ། ལགས་སོ། ལགས་ཡིན། ཁོ་ན་ཚོ་ལ་ཡ་དེ་དེ་འདྲ་ཞིག་བྱས་འབུམ་50་ཅིག་ད་ད་ལྟ་འགོ་བཙུགས་ཡ་ལ། ལགས་སོ། ལགས་སོ། དེ་ནི་ཡང་མ་འོངས་པ་ལ་ག་ཚད་དགོས་ནའི་ང་ཚོས་ཞབས་ཕྱི་ཞུ་གི་ཡིན་ཞེས་བྱས་དེ་འདྲ་ཞུས་པ་ཡིན། ལགས་སོ། ད་ད་ལྟ་བལ་ཡུལ་ནང་གི་གོད་ཆག་འདིའི་ཐོག་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཨ་ནི་གདུང་སེམས་མཉམ་སྐྱེད་བཅས་ཡོད་པ་མ་ཟད། ཨ་ནི་ད་ལྟ་བོད་གཞུང་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་འབུམ་20་ཙམ་གྱི་དེ་འདྲའི་གི་ཞལ་འདེབས་དེ་འདྲ་ཕུལ་བ་དང་། ད་ལྟ་བརྒྱུད་ལམ་ཁག་གི་ནང་ལ་ད་ད་ལི་བལ་ཡུལ་གྱི་ནང་དཀའ་ངལ་ཤུགས་ཆེན་པོ་དེའི་སྐབས་སུ་བོད་པ་ཚོ་གི་དངོས་གནས་རོགས་པ་བྱེད་ཡག་གི་དུས་ལ་བབ་ཡོད་རེད་ཟེར་དེ་འདྲ་ཅིག་གསུང་གི་འདུག་ཨ་ནི་གོང་ལ་ད་རིན་པོ་ཆེས་གསུངས་པ་ནང་བཞིན་གྱི་དགོན་སྡེ་ཁག་གི་གྲྭ་བཙུན་དེ་ཚོ་ཡང་ཅིག་ཀ་ཐ་མན་གྲུ་ས་ཆ་མ་ཡིན་པ་ས་ཐག་རིང་ཙམ་དེ་འདྲ་ལ་ཡང་ཅིག་མྱུར་སྐྱོབ་དེ་འདྲ་ཕེབས་ཀྱི་ཡོད་ས་རེད། དེ་འདྲའི་ཐོག་ལ་རིན་པོ་ཆེ་གི་ངོས་དགོན་པ་དེ་ཚོ་གི་ནང་ནས་ཡང་ཆ་ཤས་ལེན་སྟངས་ག་འདྲ་འདྲ་པོ་ཅིག་ཡོང་གི་ཡོད་ན། ད་ང་ཚོའི་ཕྱོགས་ནས་ད་ལྟ་ཐག་རིང་པོ་གཅིག་དང་འགྲོ་ས་གཅིག་ལ་ཐག་རིང་པོ་གཅིག་གཅིག་ལ་ཡ་ད་བོད་ཀྱི་ན་ཝལ་པུར་ཟེར་ས་གཅིག་ལ་ཡ་ས་ཆ་དེ་ལ་ཡ་གཅིག་བཏང་བཞག་ཡོད། དེ་མ་གཞི་ཐག་རིང་པོ་ཞེ་པོ་ཅིག་འགྲོ་ཡ་ལ་དེ་རིང་ཁ་སང་ཏོག་ཙམ་ཅིག་ང་རང་ཚོ་དུ་ཡང་ལབ་ན་ནི་འགྲིག་གི་མ་རེད་མ་གཏོགས་ཡང་དེ་ལ་ཀོ་རབ་ཤན་དེ་ཞེ་པོ་ཅིག་འདུག་ཨ། ལགས་སོ་ལགས་སོ། བྱས་ཙང་ང་ལྐོག་ཟ་རུལ་སུངས་ཀྱི་དེ་འདྲའི་དཀའ་ངལ་ད་ལྐོག་ཟ་རུལ་སུངས་དེ་གི་དེའི་རྙོག་དྲ་དེ་གི་ཡང་ཧེ་ལི་ཀོབ་ཊར་དུས་ཐོག་ལ་ཐོབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱེད་ཀྱི་ཡིན། ལགས་སོ་ལགས་སོ། ད་ཡང་མོ་ཊ་ལམ་མེད་པ་བྱས། ད་ཧེ་ལི་ཀོབ་ཊར་ཅིག་དགོས་དུས་ཙམ་པ་དེ་སྒོར་མོ་འབུམ་4་ཁུར་ཤོག་10་ཁུར་ཤོག་15་ཁུར་ཤོག་བྱེད་དུས་ཙམ་པ་དེ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡིན། ད་དེ་ཁོ་ཚོ་ལྐོག་ཟ་རེད་པ། བྱས་ཙང་ད་དེ་ཚོ་ཏོག་ཙམ་དུས་ཐོག་ལ་མ་བྱུང་བ་བྱས་ཕྱོགས་རིང་པོ་ཅིག་ལ་འགྲོ་ཡ་ལ་ཡང་ཧེ་ལི་ཀོབ་ཊར་ནང་ལ་ཡང་དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་འདུག་ད་ཁོ་ཚོས་ཟེར་ཡ་ཁ་ཤས་ཅིག་ཟེར་ཡ་ལ་བྱས་པ་ཡིན་ན་དེ་རེཌ་ཁོ་རོ་སི་ལ་མ་གཏོགས་ང་ཚོས་བཏང་གི་མེད་ཟེར་ཡ་རེད་པོ། ཁྱེད་རང་ཚོ་ལ་བཏང་གི་མེད་ཟེར་ཡ་རེད་པོ། ད་འོ་ན་བཏང་གི་ཡིན་ནའི་བཏང་གི་ཡིན་ཏེ་དངུལ་སྤྲད་དགོས་རེད་ཟེར་ཡ་རེད་པོ། ད་གང་ལྟར་ཅིག་ལས་ཀ་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་ད་ང་རང་ཚོ་ད་དེ་འདྲའི་གནས་སྐབས་ཛ་དྲག་པོ་གནས་སྐབས་དེ་འདྲའི་ཅིག་ཐུག་དུས་ཙམ་པ་ད་གང་ཡིན་ནའི་ད་ཅི་དྲག་གང་དྲག་བྱེད་ཡ་གི་མཚམས་ཐུག་རེད་པ། རེད་རེད། མ་བྱེད་པ་བྱས་ད་དེའི་བར་དེ་དངུལ་ཟ་ཡ་ཐབས་ཤེས་བྱས་ད་དེ་འདྲའི་གནས་ཚུལ་ཐབས་སྐྱོ་པོ་རེད། དེ་འདྲའི་ནང་ལ་ཡ་ད་ང་ཚོ་རུ་མི་ཉམ་ཆུང་དེ་དཀའ་ངལ་ཆེན་པོ་རེད་ཤག་ལས་ཀ་བྱེད་ཡ་ལ་ཡིན་ནའི་ཅིག་བྱེད་ཡ་གི་དངོས་རྫས་ཡོད་ནའི་ཅིག་སེམས་ཤུགས་ཡོད་ནའི་ཕ་གི་ཅིག་ལག་ལེན་བསྟར་ཡ་དེ་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་ཡིན་ནའི་ད་ད་ལྟ་ལག་པ་སླེབས་སའི་ས་ཆ་ཅིག་ཡོད་རེད་པ། ད་དེ་ཚོ་ལ་ཡ་གང་དྲག་ཅི་དྲག་བྱེད་ཀྱི་ཡོད་ན། ལགས་སོ་ལགས་སོ། ད་ལྟ་དེ་རིང་རང་ང་ཚོའི་གནས་ཚུལ་ཧ་གོ་ཡ་བཤད་པ་ཡིན་ལ་ན་ད་བལ་ཡུལ་ནང་ལོགས་ལ་བོད་པ་གི་ད་ཅིག་གྲོངས་ཡས་ཀྱི་གྲངས་འབོར་དེ་ཕལ་ཆེར་12་ཙམ་ཅིག་ཆགས་ཀྱི་ཡོད་ས་རེད། བོད་པ་12་ཙམ་ཅིག་གྲོངས་ཡོད་པའི་གནས་ཚུལ་དེ་འདྲ་ཅིག་གོ་ཡོང་གི་འདུག་ཨ་ནི་ད་ལྟ་འདི་དཔེར་ན་བལ་ཡུལ་གྱི་ས་ཆ་འགའ་ཤས་སིན་དྷུ་པཱལ་ཅོག་ཟེར་ཡ་འདྲ་པོ་དང་ཅིག་གླང་ཐང་ཟེར་ཡ་དང་དེ་འདྲའི་འགའ་ཤས་ཅིག་གི་ནང་ལོགས་ལ་ད་དུང་གཞུང་གི་མྱུར་སྐྱོབ་སླེབས་མེད་པ་དང་དཔེ་དཀའ་ངལ་ཤུགས་ཆེན་པོ་ནང་ལ་ལྷུང་བསྡད་ཡོད་ས་རེད་བ། ད་དེ་ཡོད་ཡོད་པ་རེད། ད་དེ་ད་ལྟ་ངས་ཞུ་ཡ་དེ་རེད། ཁོང་ཚོ་དེ་འདྲའི་གི་ད་བཀག་འགོག་རུ་མང་པོ་ཞིག་བྱས། སྤྱིར་བཏང་ཅིག་ད་ཅིག་གི་ཡག་པོ་ཡིན་གི་རེད་བ། ཀོན་ཊོལ་ཟེར་མཁན་དེ་ཡིན་གི་རེད་བ་ལ། ཡིན་ནའི་ད་དེ་ཕྱོགས་གཅིག་ནས་ཀོན་ཊོལ་ཡིན་གི་རེད། ཕྱོགས་གཅིག་ཅིག་ལྟ་རྟོག་ཡག་པོ་ཞིག་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ། ཕྱོགས་གཅིག་ནས་རྦད་དེ་ཅིག་འཛིན་བཟུང་ཞེ་པོ་ཅིག་བྱས་བཞག་དུས་ཙམ་པ་རོགས་པ་བྱེད་སྙིང་འདོད་མཁན་གྱི་ད་དཔེར་ན་འཇར་མ་ནི་གི་དེ་འདྲའི་ཊིམ་ཁ་ཤས་ཤིག་སླེབས་ཤག་ཁོང་ཚོ་ཁ་ཤས་ལོག་འགྲོ་གི་ཡིན། ལགས་སོ་ལགས་སོ། ད་བས་ལས་ཀ་བྱེད་ཡ་མི་འདུག་ད་བྱེད་ཐུབ་ཡ་མི་འདུག་ད་ལོག་འགྲོ་གི་ཡིན་ཟེར་བྱས་དེ་འདྲའི་ལོག་འགྲོ་མཁན་མང་པོ་འདུག་ཚིག་པ་ཟ་ནས་ཁོང་ཁྲོ་ཟ་བྱས་བྱས་ལོག་འགྲོ་མཁན་དེ་འདྲའི་མང་པོ་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ད་མི་ ས་ཐག་རིང་པོའི་མི་ཉམ་ཆུང་དེ་ཚོ་བསྡད་ས་དེ་ཚོ་ལ་ད་དངོས་གནས་དྲང་གནས་འོ་བརྒྱལ་ཡོད་རེད། ཡང་གསར་འགྱུར་འགའ་ཤས་ཅིག་ལ་ཤེས་རྟོགས་བྱུང་བ་ལ་ད་ལྟ་རྒྱ་ནག་གི་ཉེན་རྟོག་དམག་མི་དེ་འདྲའི་དྲག་ཆས་ཉེན་རྟོག་དམག་མི་དེ་འདྲའི་འགྲམ་གྱི་མཐའ་མཚམས་བརྒལ་བྱས་ནས་ཨ་ནི་བལ་ཡུལ་གྱི་ས་ཐོག་ལ་ཡོང་གི་ཡོད་རེད། རོགས་སྐྱོར་དང་དེ་འདྲའི་ཆེད་དུ་མྱུར་སྐྱོབ་ཀྱི་ཆེད་དུ་ཡོང་གི་འདུག་ཟེར་དེ་འདྲའི་གི་ད་ཅིག་ཡོང་བསྡད་ཀྱི་འདུག་ཨ་ནི། ཐག་ཆོད་རེད། ཡིན་ཐག་ཆོད་རེད། ང་ཚོས་ད་ལྟ་བ་གང་ཟེར་བྱས་སེང་བྲག་རིན་པོ་ཆེ་ཞིང་གཤེགས་ཀྱི་གདན་ས་དེ་ཚོ་ལ་སླེབས་ཡོང་གི་ས། སླེབས་ཡོང་གི་ས་དེ་པའི་ལམ་ཁ་བཟོ་གི་ཡིན་ཟེར་བྱས་ཁོང་ཚོས་ད་ང་ཚོས་པའི་གང་དྲག་ཅི་དྲག་བྱེད་ཀྱི་ཡིན་ཟེར་གཅིག་བྱས་ན་ལྷག་བསམ་རྣམ་དག་ཡིན་མདོག་ཁ་པོ་རེད། ཕྱོགས་གཅིག་ནས་ག་འདྲ་ཡིན་འགྲོ། ལགས་སོ་ལགས་སོ། ད་ད་ལྟ་ཡིན་ད་ཅི་གོང་ས་མཆོག་གི་ཡང་སྲིད་ཀྱི་སྐོར་ལ་ད་ཅི་རྒྱ་ནག་གི་གཞུང་གིས་ད་ལྟ་ཉེ་ཆར་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་དེ་ཅི་མཁས་པ་འགའ་ཤས་ཅིག་གིས་ད་དེ་ཅིག་སྐད་ཆ་བཤད་ན་མ་བཤད་ན་ང་ཚོས་ཀྱི་ཅིག་དོ་སྣང་བྱེད་ཡ་གལ་མི་འདུག་ཟེར་ནས་ཅིག་ནས་གལ་ཆེན་པོ་དེ་འདྲ་བརྩི་གི་མི་འདུག་ཡང་འགའ་ཤས་བརྒྱུད་ལམ་འགའ་ཤས་ཀྱི་ཐོག་ནས་གནས་ཚུལ་དེ་ཡང་སེ་ཡང་སེ་ཅིག་ཐོན་བསྡད་ཀྱི་འདུག་ད་རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་དེ་སྐོར་ལ་ཅིག་ཁོ་རང་ཚོ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་སྐོར་ལ་རིན་པོ་ཆེ་ངོས་ནས་ཅིག་དགོངས་ཚུལ་འདྲ་པོ་ཅིག་ག་རེ་ཡོད་ན་ད། སྐྱབས་སུ་མཆི། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ད་ཡང་སྲིད་ཟེར་ད་ད་ལྟ་དེ་ཁྱོན་ནས་ཡང་སྲིད་སྐོར་སྐད་ཆ་བཤད་ཁྱོན་ནས་སྐད་ཆ་བཤད་འདོད་པ་ཁྱོན་ནས་མི་འདུག་ད་ད་ལྟ་དེ་སྐུ་མདུན་སྐུ་ཞལ་འཚོ་ཞིང་གཞེས་ནས་བཞུགས་ཡོད་རེད། ཇི་སྲིད་པའི་ཧ་ལམ་གྱི་བསྐལ་པ་ཇི་སྲིད་ནམ་གནས་ཀྱི་བར་དུ་བཞུགས་ཡག་གི་རེ་བ་རྒྱག་དགོས་རེད་མ་གཏོགས་ཞིང་ལ་ཕེབས་ཟེར་ཡ་དེ་ཚོ་ཁྱོན་ནས་ཁ་ལ་ཕལ་ཆེར་ཅིག་བླངས་མ་ལོ་བ་འདྲ་པོ་དང་ཁ་ན་མ་ཐོ་བ་འདྲ་པོ་དེ་འདྲ་རེད། བྱེད་དུས་ཙམ་པ་ཡང་སྲིད་ཀྱི་སྐོར་སྐད་ཆ་བཤད་དུས་ཙམ་པ་ཁྱོན་ནས་དཔེ་ཅིག་གཟུགས་པོ་ཅིག་དང་བིར་ཆིག་ཆིག་རུ་བྱས་བྱས་ཁྱོན་ནས་ལབ་སྙིང་ཁོ་རང་འདོད་ཀྱི་མི་འདུག་དེ་སྤྱིར་བཏང་བྱས་པ་ཡིན་ན་ད་མ་གཞི་མི་རྟག་པ་རེད། སུ་ཡིན་ནའི་རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ནས་བྱས་ནས་ཨ་ད་བར་དུ་ཚང་མ་ལོ་ད་མི་རྟག་པའི་ཆོས་ཅན་དུ་ཕེབས་མཁན་ཤ་སྟག་བྱུང་བ་རེད། བྱས་ཙང་སྐུ་མདུན་ལ་ཆ་བཞག་པ་ཡིན་ན་ད་སྐུ་མདུན་ཡང་སྲིད་སྐུ་མདུན་ཡང་སྲིད་སྐུ་མདུན་གྱི་ཕྱག་ལ་ཡོད་རེད་མ་གཏོགས་སུ་གཅིག་གི་ཕྱག་ལ་ཡོད་སུ་གཅིག་གི་ལག་པ་ལ་ཡོད་མ་རེད་པ། སྐུ་མདུན་ག་འདྲས་ཅིག་ལ་ཕེབས་པ་ཡིན་ནའི་བོད་ལ་ཕེབས་པ་ཡིན་ནའི་རྒྱ་ལ་ཕེབས་པ་ཡིན་ནའི་ཕྱི་རྒྱལ་ལ་ཕེབས་པ་ཡིན་ནའི་འདྲ། སྐུ་མདུན་གྱིས་ཚར་གཅིག་གསུངས་ཤག་བུ་མོ་ལ་ཡོང་སྲིད་ཀྱི་རེད་གསུངས་འདུག་ག་དེ་འདྲས་རེད། བུ་ལ་ཕེབས་པ་ཡིན་ནའི་འདྲ་བུ་མོ་ལ་ཕེབས་པ་ཡིན་ནའི་དེ་སྐུ་མདུན་རང་གི་དགོངས་བཞེད་རེད་མ་གཏོགས་དེ་ང་ཚོ་སུ་གཅིག་ལ་དེ་ལབ་པའི་དབང་ཆ་ཁྱོན་ནས་ཡོད་མ་རེད་པ། ལྷག་པར་དུ་ཅིག་རྒྱ་མིས་ཅིག་བཤད་བསྡད་དེ་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་ཁོ་རང་ཚོས་ངོས་འཛིན་བྱས་ཡ་ལ་ཨ་ལས་ཐམས་ཅད་མཁྱེན་པ་ཅིག་དགོས་ཀྱི་རེད་པ། ཐམས་ཅད་མཁྱེན་པ་ཅིག་ཁོ་རང་ཚོ་ལ་ད་ཡོད་འགྲོ་མེད་འགྲོ་ལབ་ཤེས་ཡ་ཡོད་མ་རེད་པ། ད་གང་ལྟར་དེ་ངོས་འཛིན་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ཐམས་ཅད་མཁྱེན་རུང་མ་མཁྱེན་རུང་རེད་པ། ང་ཚོ་སུ་གཅིག་ལ་ཇུས་གཏོགས་ཡོད་མ་རེད། དེ་སྐུ་མདུན་རང་གི་ཐད་ཀར་ཨ་ནི་རྦད་དེ་ངོས་འཛིན་གནང་གི་རེད་པ། དེ་དང་ཆབས་མཚུངས་སྐུ་མདུན་གྱིས་ཡང་ཅིག་ཧི་མ་ལ་ཡའི་རི་རྒྱུད་དང་ནང་པ་རྗེས་འཇུག་པ་ཡོངས་ལ་ད་ཅིག་ཁོ་རང་ཚོ་གིས་ག་འདྲ་གནང་མི་འདྲ་གནང་མ་གནང་གི་ཐོག་ལ་ཡང་ཅིག་རག་ལུས་ཀྱི་རེད། དེ་དང་མཉམ་དུ་ལ་བཙན་བྱོལ་ནང་ཡོད་པའི་གི་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་ཅིག་ལྷན་ཚོགས་ཀྱི་ཐོག་ནས་ཡང་ཅིག་བཀའ་བསྡུར་ཞུ་གི་ཡིན་གསུངས་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་ཐོག་ལ་ཡང་གཟིགས་ཚུལ་ག་འདྲ་འདུག་ད་དེ་འདྲའི་ཐོག་ལ་བཀའ་བསྡུར་གནང་དགོས་ཡ་ད་དེ་འདྲ་བྱུང་པ་ཡིན་ན་ནི་ད་བོད་པ་རང་གི་བོད་པའི་ལག་པ་ལ་ཡོད་རེད་ད་རེད་པ། ད་དེ་དབང་ཆ་དེ་བོད་ད་སྐུ་མདུན་གྱི་དེ་ཡང་སྲིད་ཀྱི་སྐོར་གྱི་ད་གང་ལྟར་ཅིག་མཐའ་མ་རུ་ཅིག་ལ་དཔེ་རྙོག་དྲ་རུ་ཅིག་བྱུང་པ་ཡིན་ནའི་དེ་སྐུ་མདུན་དེ་དཔེ་དེ་བོད་ཀྱི་དེ་རེད། ང་ཚོ་བོད་པའི་སྤྱི་ནོར་རེད། མ་གཞི་སྤྱིར་བཏང་ད་འཛམ་བུ་གླིང་སྤྱིའི་སྤྱི་ནོར་རེད་དེ། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ནོར་རེད་དེ་བོད་པའི་དབང་ཆ་རེད། བོད་ཀྱི་དབང་ཆ་རེད་མ་གཏོགས་སུ་གཅིག་གི་དབང་ཆ་ཡོད་མ་རེད་པ་ལ། ལགས་སོ་ལགས་སོ། དེ་ངས་འདུག་བསམ་གྱི་ཡིན། ད་ང་ཚོ་གྲོས་བསྡུར་བྱེད་ཡ་ད་ཡོད་ཀྱི་རེད་པ། ཡིན་ནའི་ད་སྤྱིར་བཏང་བོད་མི་མང་ཡོངས་དང་བོད་ཀྱི་བླ་ཆེན་ཁག་དང་ཁོ་རང་ཚོ་གི་ད་དགོངས་པ་ཅིག་བཞེས་ཀྱི་རེད་པ། དེ་སྤྱིར་བཏང་ང་རའི་བསམ་ཚུལ་བྱས་པ་ཡིན་ན་དེ་ང་རང་ཚོ་བོད་པའི་མི་མང་གིས་ཅིག་ཅིག་བཤད་དགོས་ཡ་ཁྱོན་ཡོང་གི་མ་རེད་བསམ་གྱི་ཡིན། དེ་སྐུ་མདུན་རང་གི་ཐུགས་ཐག་བཅད་གནང་གི་རེད། མི་ཤེས་ཐམས་ཅད་མཁྱེན་པ་རང་རེད། ཁོ་ང་འདུག་ཟེར་ནས་ཡོང་གི་ཡིན་གསུང་ཡ་ཅིག་མཛུབ་གུ་བཙུགས་གནང་གི་རེད་མ་གཏོགས་དེ་བས་བཞག་ས་གཅིག་མེད་པ་ཆགས་ནས་དཀའ་ངལ་ཅིག་རྩ་ནས་འཕྲད་ཀྱི་རེད་བསམ་གྱི་མི་འདུག་ལགས་སོ། ད་ལྟ་དེ་དང་ཆབས་མཚུངས་ད་ཅིག་འདི་ལོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་གནང་གི་ཡོད་རེད། ཨ་ནི་བརྒྱ་སྟོན་ཟེར་ཅིག་བོད་ཕྱི་ནང་གཉིས་ཀྱི་མི་མང་ཚོ་གིས་ཅིག་སྲུང་བརྩི་གི་ཐོག་ལ་ད་ལྟ་ཅིག་གྲ་སྒྲིག་ཤུགས་ཆེན་པོ་དེ་འདྲ་ཅིག་གནང་གི་འདུག་དེ་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་གིས་ཅིག་གསུང་ཅིག་གནང་རོགས་ཞེས་དང་ག་རེ་གསུང་ཡ་ཡིན་ན། ད་དེའི་སྐོར་ལ་ང་ཞེ་དྲག་ཞུ་ཡ་ཟིག་མེད། ད་གང་ལྟར་དགུང་ལོ་80་ཐོན། ད་མ་གཞི་དགུང་ལོ་80་ཟེར་ན་ད་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་བོད་པའི་འགྲོ་སྟངས་འདྲ་པོ་ཅིག་རེད་པ། མ་གཞི་རྒྱ་མིས་དེ་འདྲ་ཟེར་གྱི་ཡོད་ས་རེད། གང་ལྟར་ལོ་80་སླེབས་དུས་ཙམ་པ་ཅིག་དགའ་སྟོན་རུ་བྱས་ཏེ་བརྒྱ་སྟོན་ཡིན་ན་ཅིག་ཟེར་བྱས་ཅིག་ཞེ་པོ་ཟེར་གྱི། ད་དེ་ཡིན་དུས་ཙམ་པ་ད་སྐུ་མདུན་ད་ཅིག་དེ་འདྲའི་གི་ད་མི་སྤྱིར་བཏང་ཅིག་མ་རེད། དེ་བྱང་ཆུབ་སེམས་དཔའ་ཆེན་པོ་རེད། ཡིན་ནའི་ད་དགུང་ལོ་80་ལ་ཕེབས་པའི་བརྒྱ་སྟོན་ཕུལ་གྱི་ཡིན་ཟེར་གྱི་ཡོད་རེད། ཡག་པོ་ཞེ་དྲག་རེད། དགུང་ལོ་80་ཕེབས་པ་དེ་དཔེ་ཡག་པོ་རེད། དེ་ཡིན་ནའི་89་བྱས་ནས་ད་ཡིན་ན་ཕལ་ཆེར་ཅིག་ད་སྟོན་མོ་ཞིག་བཏང་བྱས་ད་འགྲིག་པ་རེད་ད་ཟེར་ཡ་དེ་འདྲས་ཁྱོན་ནས་ཡོད་མ་རེད། ད་ད་རེས་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་89་བྱས་ནས་ད་དཔེ་90་གོ་སྟོན་བྱས། དེ་ནས་དཔེ་100་ལ་100་ཕེབས་པའི་བརྒྱ་སྟོན་བྱས། དེ་ནས་ཅིག་110་120་བར་དུ་ད་ལྟ་ པའི་ཞུ་ཡག་གི་ད་ང་རང་ཚོ་དངོས་གནས་ང་རའི་ཕྱོགས་ནས་ཡིན་ན་གསོལ་བ་བཏབ་བཞིན་པ་ཡིན་ལ་ཡིད་ཆེས་གཙང་མ་ཡོད། ལགས་སོ། རེད་པ། བྱས་ཙང་འདི་གྱ་སྟོན་ཟེར་བྱས་ད་དེ་གི་སྟོན་མོ་དེ་གི་ད་མཐའ་མ་འདྲ་པོ་ཅིག་ཡིན་པ་འདྲ་པོ་ཅིག་ད་དེ་རྩ་ནས་ངོས་འཛིན་བྱས་བདེ་པོ་ཅིག་མི་འདུག་ལ་བྱེད་ཀྱི་མ་རེད་པ། ལགས་སོ་ལགས་སོ། ད་དེ་ག་ཟེ་དེ་སྤྱི་བཏང་མི་སྤྱི་བཏང་གི་འགྲོ་སྟངས་འདྲ་པོ་ཅིག་རེད་པ་ལ། ལགས་སོ། ད་ད་ལྟ་བོད་དོན་དང་འབྲེལ་བའི་སྐོར་ནས་གནས་ཚུལ་འགའ་ཤས་ཅིག་བཅར་འདྲི་ཞུ་ཆོག་ཅིག་ད་ལྟ་ཅིག་བོད་ནང་ལོགས་ལ་ད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རང་ལུས་མེར་སྲེག་བྱུང་བྱས་ནས་ད་ལྟ་བར་དུ་ཕལ་ཆེར་ད་གྲངས་ཀ་འདྲ་པོ་མ་བཟུང་ན་138་ཙམ་ཆགས་འགྲོ་གི་འདུག་ད་ཅིག་ཕྱི་ལོགས་ཀྱི་ད་ཅིག་གནད་དོན་དབྱེ་ཞིབ་པ་དེ་ཚོ་གིས་ལྟ་ཡོང་དུས་རང་ལུས་མེར་སྲེག་དེ་ཆོས་ཕྱོགས་དང་ཆབ་སྲིད་ཀྱི་ཐོག་ནས་གཉིས་ཆ་གི་ཐོག་ནས་ཅིག་མཚོན་དོན་ཡོད་པ་ཅིག་དེ་འདྲ་ཅིག་རེད་གསུང་གི་འདུག་ཨ་ནི་རིན་པོ་ཆེའི་ངོས་ནས་ཀྱི་ད་ལྟ་ཆོས་ཕྱོགས་ཀྱི་ཐོག་ལ་ཡིན་ནའི་རེད། དེ་གོ་བ་ལེན་ཕྱོགས་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཡོད་ན། ད་དེ་ངས་ཁྱོན་ནས་ཡག་པོ་ཅིག་དེ་ངས་མགོ་ཚོས་མ་སོང་། སྤྱིར་བཏང་ངས་ད་ང་ར་ད་ཁ་ཐུག་ཞུ་དགོས་རེད་བ། ལགས་སོ། ད་ཅིག་འཇིག་རྟེན་གྱི་ཕྱོགས་ནས་འདི་ཡག་པོ་ཞེ་པོ་ཅིག་ཡིན་ན་གང་ཤེས་རེད་བ། ད་ཆོས་ཕྱོགས་ནས་བྱས་པ་ཡིན་ན་འདི་ཡག་པོ་ཅིག་མ་རེད་བསམ་པ་རེད་ཅིག་ང་རས་འདུག་བསམ་གྱི་ཡོད། ག་རེ་ཟེར་ན་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཅིག་བསྡད་ནས་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཆོས་ལ་ཡིན་ན་ཐོས་བསམ་སྒོམ་གསུམ་བྱས། འཇིག་རྟེན་ལ་ཡིན་ན་དངོས་གནས་དྲང་གནས་ཀྱི་རྦད་དེ་ཤེས་ཡོན་སྦྱངས་ནས་ཁོ་རང་དངོས་གནས་དྲང་གནས་ཀྱི་བདེན་མཐའ་གསལ་ཐུབ་པ་ཅིག་གི་ལས་ཀ་ཅིག་བསྟར་ཐུབ་པ་ཡིན་ན་དེ་ཡག་ག་མེད་འགྲོ། མི་གཞན་དེ་དཔེ་ཅིག་གིས་རང་ལུས་མེར་སྲེག་བྱས་བྱས་རོ་ཆགས་བྱས་ཕ་གིའི་ཐལ་ལ་ཐལ་ཕུང་ཅིག་ལ་གྱུར་ནས་བསྡད་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཀྱི་ཨ་ཡོད་བསམ་པ་རེད་ཅིག་དེ་འདྲས་ཅིག་ད་ཆོས་ཕྱོགས་ནས་བྱས་པ་ཡིན་ན་དཔེ་དེ་ཐབས་སྐྱོ་པོ་རེད་ཅིག་མ་རེད་པས་བསམ་བསམ་རེད་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ལུས་འདི་དཔེ་དེ་ཡིན་ཟེར་གྱི་ཡོད་རེད་པ། སངས་རྒྱས་རིགས་ལྔ་ཡི་བདག་པོ། ཨ་ནི་དམ་པ་རིགས་བརྒྱ་ཡི་དེ་ནི་ཕོ་བྲང་ཡིན། དེ་སངས་རྒྱས་བཞུགས་སའི་ཕོ་བྲང་མེ་སྲེག་བཏང་གི་ཡོད་རེད་བ། བྱས་ཙང་དེ་ཆོས་ཕྱོགས་ནས་བྱས་པ་ཡིན་ན་དེ་ཡག་པོ་ཞིག་ཁྱོན་ནས་མ་རེད་བསམ་པ་རེད། དེ་འདྲ་བསམ་གི། ཡིན་ནའི་ད་འཇིག་རྟེན་གྱི་ཕྱོགས་ནས་ཁོ་ཨིན་ཇི་སྐད་ལ་མ་སོང་མའི་ལེ་ཇི་འདྲ་པོ་དེ་རེད་བ། ད་ཅིག་ས་རྒྱང་འདྲ་པོ་དེ་དེ་རྒྱང་རིང་པོ་ཅིག་ལ་ཡང་འགྲོ་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་སྲིད་ཀྱི་རེད། རེད་བ། ལགས་སོ་ལགས་སོ། ཡང་འགའ་ཤས་ཅིག་གིས་དེ་རྒྱུ་མཚན་དེ་སྟག་མོ་ལུས་སྦྱིན་གྱི་གནས་ཚུལ་དེ་བྱུང་བ་དེ་ལ་ཡང་ཅིག་ལུང་འདྲེན་འདྲ་པོ་ཅིག་བྱས་བྱས་ནས་དེ་འདྲའི་ཐོག་ནས་ཡང་ཅིག་མཆོད་མེ་མཆོད་པ་ཕུལ་བ་འདྲ་པོ་དང་དེ་འདྲའི་གི་དེ་དཀའ་ལས་ཁག་པོ་རེད། འགའ་ཤས་ཀྱིས་ཡང་ དེ་དཀའ་ལས་ཁག་པོ་རེད། ལགས་སོ་ལགས་སོ། དེ་དཀའ་ལས་ཁག་པོ་རེད། ལགས་སོ། སྟག་མོ་ལུས་སྦྱིན་ཟེར་མཁན་དེ་སྟག་མོ་དེ་ལ་ཡང་སྙིང་རྗེ་ཚད་མེད་སྐྱེས་ནས་ཨ་ནི་དེའི་སྟག་མོ་དེ་ལ་ཡང་རང་གི་ལུས་གཟུགས་སྤྲད་པ་རེད་བ་ལ། ལགས་སོ། ང་ཚོ་འདི་ད་དེ་ད་ཏོག་ཙམ་འདྲ་གི་ཡོད་མདོག་ཁ་པོ་མ་རེད་བསམ་གི། ལགས་སོ། ད་ཡིན་ནའི་ག་རེ་ཟེར་དགོས་རེད། ལུང་བླ་དྭགས་གཉིས་དེ་གར་འཐེན་ཟེར་བྱས་བྱས། ཁོ་རྒྱལ་བའི་ལུང་ཟེར་མཁན་དེ་ག་བ་ག་ས་ནས་ག་ནས་འཐེན་ནས་འཐེན་ཆོག་ཆོག་ཡོད་རེད་བ། ལགས་སོ། བྱས་ཙང་ཡང་གསུང་ཆོག་གཅིག་བྱས་ན་འདི་ཡང་དེ་དང་སྟབས་འགྲིག་པ་ཅིག་བཟོ་ཡ་ཡོད་མདོག་ཁ་པོ་རེད། ལགས་སོ་ལགས་སོ། ད་ལྟ་རིན་པོ་ཆེ་གིས་2013་ལོ་ལ་ད་ལྟ་ལྗགས་ཁྲིད་གནང་བྱས་ཨ་ནི་སློབ་མ་ཚོ་གིས་ཕྱོགས་སྒྲིག་བྱས་པའི་གི་དེབ་ཅིག་འདུག་ད་ལྟ་བོད་ཡིག་ཐོག་ལ་རྣོན་པོའི་སྙིང་གི་རི་མོ་ཟེར་ཡ་ཅིག་ཨ་ནི་དེ་ནང་ནས་རིན་པོ་ཆེ་གིས་ད་ལྟ་འདི་འདྲ་ཞིག་གསུངས་གནང་འདུག་ད་ལྟ་འདི་ཆོས་ལུགས་རིས་མེད་ཀྱི་ཉམས་ལེན་བྱེད་སྟངས་དེ་ཐོག་ལ་ཨ་ནི་དེ་ཕན་གནོད་ག་འདྲ་ཆེ་གི་ཡོད་མེད་དེ་ཏན་ཏན་གསུང་ཐུབ་ཀྱི་མི་འདུག་ཟེར་ཡ་འདྲ་པོ་ཅིག་གསུངས་འདུག་ད་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཉམས་ལེན་བྱེད་ཡ་ཅིག་ཡོད་རེད་བ། དེ་ཅིག་ཕན་དང་གནོད་ག་རེ་ཆེ་གི་ཡོད་མེད་ཏན་ཏན་ཅིག་གསུང་ཐུབ་ཀྱི་མི་འདུག་གསུང་གི་འདུག་ད་འགའ་ཤས་ཀྱིས་ཟེར་ན་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཉམས་ལེན་དེ་འདྲ་བྱུང་བ་ཡིན་ན་ཡང་ཅིག་བོད་མིའི་ཆིག་སྒྲིལ་ལ་ཕན་གྱི་འདུག་ཟེར་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེའི་ཐོག་ལ་རིན་པོ་ཆེ་གཟིགས་ཚུལ་ག་རེ་ཡོད་ན། ད་ང་ཚོས་སྤྱིར་བཏང་ངས་བསམ་ཕྱོགས་ལ་བྱས་པ་ཡིན་ན་ད་ཅིག་ཆོས་ལུགས་རིས་མེད་ཟེར་བྱས་བྱས་ཟེར་ཡོང་དུས་ཙམ་པ་ཨ་ནི་ཅིག་ད་ཆོས་ལུགས་སྤྱིའི་ཉམས་ལེན་བྱས་ཡ་མེད་པ་ཅིག་ལགས་སོ། རེད་བ། སྤྱིའི་ཉམས་ལེན་བྱས་ཡ་མེད་པ་ཅིག་ཚང་མ་ལོག་ལ་ད་དད་པ་འདྲ་པོ་བྱས་བྱས་དག་སྣང་འདྲ་པོ་བྱས་བྱས་བསྡད་ཡ་ཅིག་མ་ཅིག་ཉམས་ལེན་བྱས་མ་དགོས་པ་ཅིག་ལ་ཡ་ངས་ངོས་འཛིན་བྱེད་ཀྱི་ཡོད། ཉམས་ལེན་བྱས་ནས་གཞུག་གུ་ལ་ཆོས་ལུགས་གཅིག་ཉམས་ལེན་མ་བྱས་པའི་ཆོས་ལུགས་ཚང་མ་ལོག་ཉམས་ལེན་སྡེབ་གཅིག་ལ་བྱེད་སྟངས་ཁྱོན་ནས་མ་ཤེས་པ་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་དཔེར་ན་ང་རང་ཚོ་བོད་པ་འདྲ་ཅིག་ལ་ཆ་བཞག་པ་ཡིན་ན་བོད་པའི་ཆོས་ལུགས་ད་ལྔ་ཡིན་ན་དྲུག་ཡིན་ན་ད་གང་ལྟར་ཅིག་ཡོད་རེད་བ། ཆོས་ལུགས་མ་འདྲ་མང་པོ་ཅིག་ཡོད་རེད། དེ་ག་དེ་ཚང་མ་ད་ཉམས་ལེན་བྱེད་དགོས་ན་མི་ཚེ་གཅིག་གི་འདང་ཡག་ཁོ་རང་ཡོད་མ་རེད། མི་ལོ་100་200་ཅིག་བསྡད་པ་ཡིན་ནའི་དཔེ་ཆ་འདི་ཆོས་ལུགས་ཚང་མ་ཉམས་ལེན་བྱེད་ཐུབ་པ་ཁག་པོ་ཞེ་དྲག་རེད། བྱས་ཙང་འདི་ཆོས་ལུགས་གཅིག་ཉམས་ལེན་བྱས་ནས་དེའི་ནང་དེ་ལ་ཡ་ཆོས་ལུགས་ཚང་མ་ལོག་གི་དཔེ་ག་རེ་ཟེར་དགོས་རེད། ད་སྙིང་པོ་རབ་དེ་བསྡུས་བྱས་བྱས་ཨ་ནི་ཆོས་ལུགས་གཅིག་དེ་ཉམས་ལེན་བྱས། ཆོས་ལུགས་ཚང་མ་ལོག་ལ་ཡ་དག་སྣང་སྦྱངས། དད་པ་དེ་ཆོས་ལུགས་གཅིག་ལ་བྱས། དག་སྣང་དེ་ཕྱོགས་རིས་མེད་པ་ལ་སྦྱངས་ནས་དེ་འདྲའི་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས། ད་རིང་ཁ་སང་གི་རིས་མེད་རིས་མེད་ཟེར་དུས་ཙམ་པ་སོ་སོའི་ཉམས་ལེན་ཁྱོན་ནས་མ་བྱས་པ་བྱས། ཨ་ནི་གཅིག་ཆོས་ལུགས་ཚང་མ་ལོག་ལ་གཅིག་ཡག་པོ་རེད་མདོག་མདོག་རུ་བྱས་བྱས། སོ་སོས་ཁྱོད་ག་འདྲ་བྱེད་ཀྱི་ཡོད། ཁྱོད་ཉམས་ལེན་ག་བྱེད་ཀྱི་ཡོད་ཟེར། བྱེད་ཀྱི་མེད། ང་རིས་མེད་ཡིན་ཟེར་དུས་ཙམ་པ་གང་ལྟར་སོ་སོ་ལ་ཡ་ཉམས་ལེན་མེད་པའི་དེ་རྟགས་རབ་ཅིག་མཚོན་གྱི་ཡོད། བྱས་ཙང་ངས་ད་དེ་འདྲའི་ཅིག་གི་ཐོག་ནས་གཅིག་དང་ལྷག་པར་དུ་ཡང་རིས་མེད་ཟེར་ཡོང་དུས་རིས་མེད་དེ་ལ་ཡང་ཅིག་རིས་མེད་ཟེར་བྱས་ནས་ཡང་ཁོ་ར་ཁོ་ར་ཅིག་ག་རེ་ཟེར་དགོས་རེད། ཡང་འཛིན་པ་ཆེན་པོ་ཞིག་བཞུགས་ས་ཞིག་བྱས། ང་རིས་མེད་ཡིན་ཞེས་བརྗོད་དུས་ཡང་དེ་དཔེ་ཁོང་ཁྲོ་རུ་ཅིག་ཆེན་པོ་ཅིག་ཁོ་དེའི་སྒང་དེ་གཡོ་བ་བྱས་བྱས་བསྡད་ནས། ང་རིས་མེད་ཡིན་ཟེར་བྱས། ཁྱེད་རང་ཚོ་ཚང་མ་ལས་ང་ལྷག་རེད། ང་རིས་མེད་རེད་ད་ཟེར་བྱས་ཡང་དེ་འུ་ཟེར་བྱས་ཟེར་མཁན་ཅིག་ཡང་ཡོང་གི་ཡིན། དེ་འདྲས་བྱེད་དུས་ཙམ་པ་ད་ངས་རིས་མེད་དེ་ལ་ཞེ་པོ་རང་དགའ་པོ་བྱེད་ཀྱི་མེད། དེ་འདྲས་བྱས་ཙང་ངས་དེ་བྲིས་པ་ཡིན་གྱི་རེད། ད་ངས་ཡག་པོ་རང་དྲན་གྱི་མི་འདུག་ད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད་ཅིག་རིན་པོ་ཆེ་ཡང་ཅིག་ལ་དྭགས་ཀྱི་ད་ལྟ་དེ་འདྲའི་ཕྱོགས་སུ་རེད། ག་ས་ག་ལ་ཅིག་སྣ་མིན་སྣ་ཚོགས་དང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་དེ་སྲུང་སྐྱོབ་དང་ཅིག་གོང་འཕེལ་ཐོག་ལ་ཅིག་ཐུགས་སྣང་ཤུགས་ཆེན་པོ་ཅིག་གནང་གི་འདུག་ཉེ་ཆར་རང་ད་ཕལ་ཆེར་ཟླ་བ་འགའ་ཤས་ཅིག་སྔོན་ལ་ལ་དྭགས་རྒྱལ་ས་གླེ་ལ་ད་མང་ཚོགས་ཀྱིས་ད་ལྟ་ལ་དྭགས་ཀྱི་འབྲུག་སྒྲ་ཡི་སྐད་ཟེར་སྐད་ཡིག་དེ་ཨ་ནི་རྒྱ་གར་གྱི་ངོས་འཛིན་བྱེད་དགོས་ཡོད་ཟེར། དེ་རྒྱ་གར་གྱི་རྩ་ཁྲིམས་ཀྱི་དོན་ཚན་8པ་ནང་ལོགས་ལ་བཅུག་དགོས་ཡོད་ཟེར་ངོ་རྒོལ་དེ་འདྲ་ཅིག་བྱས་གནང་གི་འདུག་ཨ་ནི་དེའི་སྐོར་ལ་རིན་པོ་ཆེ་གི་གཟིགས་ཚུལ་འདྲ་པོ་ཅིག་ག་འདྲ་ཡོད་ན། དེ་ལ་ཅིག་འབྲུག་སྒྲའི་སྐད་ཡིག་དེ་རྒྱ་གར་གྱིས་ངོས་འཛིན་བྱེད་དགོས་ཀྱི་ཡོད་པ་དེའི་ཐོག་ལ་རིན་པོ་ཆེ་གི་རྒྱབ་སྐྱོར་ཡོད་ན། དེ་ལ་དམིགས་བསལ་ངས་ཞེ་དྲག་གི་དེ་ལ་ཤུགས་རྒྱག་ཡག་གི་དམིགས་བསལ་གྱི་དེ་ལ་ཡ་ཅིག་རྒྱབ་སྐྱོར་ག་ཡེ་བྱེད་རྒྱུ་མ་བྱུང་། དེ་འདྲའི་ངས་སྐད་ཆ་ཡི་གནས་ཚུལ་ཡག་པོ་ཅིག་གོ་མ་སོང་། མ་གཞི་སྤྱིར་བཏང་ལོ་མང་པོ་ཅིག་གི་སྔོན་ནས་དེ་སྐད་ཆ་ཅིག་ལྷག་ལྷག་བསྡད་ཡོད་རེད། ད་བོ་ཊོ་ཟེར་ཡ་ཅིག་བོ་ཊོ་ཟེར་མི་འདུག་བྷོ་ཊི་སྐད་ཡིག་ཟེར་མི་འདུག་ཕལ་ཆེར་བོད་ཡིག་བྷོ་ཊི་གཙོ་བོ་འདྲ་པོ་ད་དེ་འོ་དེ་བོད་ཡིག་རེད་བ་ལ། ད་དེ་བྷོ་ཊི་ཡིན་ན་ཅིག་ཟེར་གི་ད་ཁོ་ཚོ་དེ་འདྲའི་ཅིག་ཟེར། ད་ཁོ་རང་ཚོ་དེ་ལ་དྭགས་ཀྱི་སྐད་དེ་ལ་ཡང་ཅིག་ཏོག་ཙམ་ཅིག་ས་ཐེབས་པ་རྒྱག་ཡ་འདྲ་པོ་ད་ཅིག་དེ་འདྲའི་གི་ད་ང་ཚོའི་སྐད་ཡིག་དེ་ཅིག་གི་ད་དམིགས་བསལ་གྱི་ངོས་ལེན་དགོས་ཀྱི་ཟེར་བྱས་ད་ལོ་ཕལ་ཆེར་བཞི་ལྔ་ཅིག་ཕྱིན་པ་ཡོད། དེ་འདྲའི་སྐད་ཆ་ཅིག་འདུག་ད་ལོ་དཔེ་དམིགས་བསལ་གྱི་དེའི་སྐོར་ལ་ཡ་ཤུགས་རྒྱག་གི་ཡོད་པ་ཅིག་གནས་ཚུལ་དམིགས་བསལ་ཆེན་པོ་ཅིག་ངས་དེ་ལ་སྣང་དག་བཏང་རྒྱུ་མ་བྱུང་། ད་ལྟ་རིན་པོ་ཆེ་གི་ཡང་ཅིག་མཛད་འཕྲིན་གཞན་ཅིག་དེ་ཁོར་ཡུག་དང་ཨ་ནི་ད་ལྟ་གོམ་བགྲོད་གནས་སྐོར་ཟེར་དེ་འདྲའི་གི་ཅིག་ལས་རིམ་ཅིག་སྔོན་མ་ནས་མང་པོ་དེ་འདྲ་ཅིག་སྤེལ་གནང་འདུག་འདི་ལོ་དམིགས་བསལ་དེ་འདྲའི་གི་ཐོག་ལ་ཡང་ཅིག་འཆར་གཞི་དང་དེ་འདྲའི་གང་ཡོད་ན། ངེད་ཀྱིས་ཕལ་ཆེར་ལོ་གཅིག་ཙམ་ཅིག་སྔོན་ལ་རིན་པོ་ཆེ་ལ་བཅར་འདྲི་ཅིག་སྐབས་སུ་བོད་ལ་ཅིག་ཕེབས་ཐུབ་ཡས་ཀྱི་རེ་བ་གནང་གི་ཡོད་ཅེས་གསུང་གི་འདུག་དེ་འགྲུབ་ཡས་ཀྱི་དེ་འདྲ་གང་ཡོད་ན། ད་ལོ་རྩ་ནས་ཡོང་ས་མ་རེད། ཅིག་ངས་ཅིག་ཐབས་ཇུས་རེ་བྱེད་ཀྱི་ཡོད་དེ། བོད་པས་ཅིག་ད་བོད་ཕྱི་ས་བོད་ལ་ཡ་ཅིག་འགྲོ་ཡ་དེ་ལ་ཅིག་བལྟས་ཚེ་རྒྱ་མི་ཕྱོགས་ནས་ང་ལ་ཡ་ལྟ་སྟངས་དཀའ་ལས་ཁག་པོ་ཞེ་དྲག་འདུག་ཁོ་ཚོས་ཅིག་ད་ཅིག་དམ་དྲག་རུ་ཞེ་པོ་བྱེད་ཀྱི་ཡིན། བྱེད་དུས་ཅིག་ངས་ད་ཅིག་ང་ཅིག་ཡོང་ན་ཨ་ནི་བོད་ཅིག་གི་སྐུ་མདུན་གྱི་ཅིག་ད་དེ་བ་མཛད་འཕྲིན་དེ་སྤེལ་ནས་ད་འདུག་བྱས་བྱས་ཡོང་གི་རེད་བསམ་པའི་ད་དོགས་པ་ར་ཅིག་ད་གང་ལྟར་ཅིག་མི་ཅིག་གིས་ཅིག་བལྟས་ཅིག་ཞུ་ལོག་ར་ཅིག་བཏང་བཞག་ཡོད་པ་འདྲ། དེ་འདྲ་ཡིན་དུས་ཙམ་པ་ད་ཁོ་ཚོ་རྒྱ་དོགས་པས་ཕུང་། བོད་རེ་བས་ཕུང་ཟེར་དེ་རེད། ཁོ་ཚོ་དོགས་པ་ར་ཅིག་ཟ་བྱས་བྱས་ཡ་ཅིག་མེ་ཏོག་བྱུང་ན་ཅིག་སྟོད་གངས་རིན་པོ་ཆེ་ལ་ཅིག་བཅར་བཅར་བྱས་ཅིག་འགྲོ་དགོས་བསམ་པར་བྱས་པས། ད་དེ་ཁོར་ཡུག་དེ་བཙོག་པ་ཞེ་པོ་ཅིག་ཡོད་རེད་ཟེར་གི་ཡིན། ད་རེས་ཁ་སང་ད་མི་དེ་ཚོ་ཕར་ཚུར་ཕྱིན་ནས་ཁོར་ཡུག་བཙོག་པ་ཞེ་པོ་ཅིག་བྱས་བསྡད་ཡོད་རེད་ཟེར་གི། དེ་འདི་ཚོ་ཚང་མ་ལོག་ལ་ཅིག་ཕན་ང་རང་ཡིན་ནའི་ཚོགས་བསགས་སྒྲིབ་སྦྱང་ཞིག་བྱས། དེ་ང་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ད་བསྟི་གནས་འདྲ་པོ་དེ་ད་སྟོད་གངས་རིན་པོ་ཆེ་ལ་ཆགས་བསྡད་ཡོད་རེད། བྱེད་དུས་ཙམ་པ་ད་ང་རང་ཚོའི་ཆོས་ཕྱོགས་ནས་བྱས་པ་ཡིན་ནའི་དེ་བསྟི་གནས་ཤིག་ཆགས་བསྡད་ཤག་འཇིག་རྟེན་གྱི་ཕྱོགས་ནས་བྱས་པ་ཡིན་ནའི་གཙང་སྦྲ་དང་དེ་འདྲས་ཀྱི་ཐོག་ནས་ཡག་པོ་ཞེ་དྲག་ཡོང་ས་རེད་བསམ་པའི་རེ་བ་འདྲ་པོ་བྱས་པ་ཡིན་ཏེ། དེ་ཕལ་ཆེར་དེ་ཡོང་མདོག་ཁ་པོ་མི་འདུག་ད་ད་ལོ་རིམ་པས་ད་ཁོང་ཚོ་འབར་མའི་གཞུང་གིས་ད་ལྟ་ང་ཡོང་རོགས་གྱིས་ཟེར་བྱས་ནས་ཨིན་བི་ཊེ་ཤན་བཏང་སོང་། བྱེད་དུས་ད་ད་ལོ་ཕལ་ཆེར་འབར་མ་ལ་འགྲོ་དགོས་ཡ་ཆགས་ཀྱི་འདུག་ལགས་སོ་ལགས་སོ། འབར་མ་ལ་ཡ། ལགས་སོ། ཨ་ནི་ད་ལྟ་འདི་ལ་གོམ་བགྲོད་གནས་སྐོར་འདི་ལ་པར་ཏི་ཡར་ཐ་ཅིག་གསུང་གི་པར་ཏི་ཡར་ཐ་ཟེར་གི་འདུག་ འདི་སྤྱིར་བཏང་བྱུང་རིམ་འདྲ་པོ་དེ་ག་འདྲ་ཡིན་ན། ཅིག་དཔེར་ན་རྒྱ་གར་གྱི་ཅིག་རང་བཙན་ལས་འགུལ་སྐབས་སུ་གྷན་དྷི་ཇི་གིས་སྣེ་ཁྲིད་བྱས་ནས་གོམ་བགྲོད་ཤུགས་ཆེན་པོ་འགྲོ་ཡ་དེ་འདྲ་ཅིག་འདུག་བ། ཨ་ནི་འདི་རིན་པོ་ཆེ་གི་ཅིག་གསར་གཏོད་འདྲ་པོ་ཆགས་ཀྱི་ཡོད་རེད། སྔོན་མ་དེ་འདྲའི་ཆོས་ཕྱོགས་ཀྱི་ཐོག་ནས་རང་རེད་དེ་ཡོད་རེད། རིན་པོ་ཆེ་གི་འདི་ཕེབས་ཡ་ང་རའི་ཕྱོགས་ནས་གསར་གཏོད་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ཅི་ནས་ཁོང་ཚོས་གི་ད་ཕལ་ཆེར་ད་མི་མང་པོས་འདི་ཕ་ཁ་ཤས་ཀྱིས་ནི་ཕ་སྲིད་དོན་ལ་ཕར་ཁྲིད་འགྲོ་གི་ཡིན་ན། ཁ་ཤས་ཀྱིས་ནི་ད་ཁོར་ཡུག་ཅིག་བྱས་ཏེ་ཅིག་བྱས་ད་དང་པོ་འགོ་བཙུགས་དུས་ཙམ་པ་ང་རང་ཅིག་འགྲོ་འདོད་རུབ་ཅིག་ལངས་བྱས། དེ་ངས་མི་ཁ་ཤས་ཅིག་དང་ཅིག་ཞབས་ཕྱི་དང་གྲྭ་པ་ཁ་ཤས་ཅིག་བྱས་བྱས་མཉམ་པོ་ཕྱིན་པ་རེད། ལགས་སོ་ལགས་སོ། གནས་སྐོར་ལ་རྐང་པ་བཙུགས་ནས་གནས་སྐོར་འགྲོ་ཡ་དེ་ངའི་རྩ་བའི་བླ་མ་མང་པོ་ཡོད་རེད་དེ། དེའི་ནང་ནས་ད་རྩ་བའི་བླ་མ་ད་ལྟ་ཕྱིས་སུ་རྩ་བའི་བླ་མ་ད་ལྟ་དབོན་སྤྲུལ་རིན་པོ་ཆེ་ཞུ་མཁན་ཅིག་ཡོད། འོ་ཁོང་གིས་དེ་འདྲ་གསུང་གི་ཡོད། ད་གནས་སྐོར་དེང་སང་བྷ་སི་དང་མོ་ཊའི་ནང་འགྲོ་ཡ་དེ་ཡག་མོ་མ་རེད་གསུང་གི་ཡོད་དེ། དེ་ཡག་མོ་མ་རེད། ད་དེ་འབུ་བསད་ད་དེ་དོན་དག་མེད་པས་ད་དེ་རྐང་པ་བཙུགས་འགྲོ་ཡ་དེ་སྔ་མ་ཡག་པོ་ཡོད་རེད་ཟེར་ཞུ་སྐབས་དེ་བཀའ་གནང་གི་ཡོད། བ། བྱས་ཙང་འདི་སེམས་ལ་བཞག་བྱས་ད་རྐང་པ་བཙུགས་འགྲོ་དགོས་ཀྱི་བསམ་པ་རེད། གནས་སྐོར་གཅིག་པུ་བསམ་པ་མི་ཤེས་ག་ཡི་མེད། འདི་གཞུག་གུ་གཞུག་གུ་ཕར་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཁོང་ཚོས་པ་ཏི་ཡ་ཏྲ་ཟེར་ཡ་དེ་ཁོང་ཚོས་མིང་ཅིག་ཚུར་བཏགས་བཞག་པ་རེད། ཁོང་ཚོས་ད་འདི་རྒྱ་གར་གྱི་སྐད་ཆ་ཡིན་ས་རེད་པ། ལགས་སོ་ལགས་སོ། ད་འདི་དེང་སང་བྱེད་དུས་ཙམ་པ་ད་མ་ཧཱཏ་མ་གྷན་དྷི་ཕེབས་པ་རེད་ཟེར་གི། ད་དེ་རིང་ཁ་སང་ཅིག་དེ་བ་དཔོན་རིགས་ཁག་ཁ་ཤས་དེ་འདྲ་ཞིག་ད་ཡང་པོ་ལི་ཊིག་དོན་དག་ལ་འགྲོ་གི་འདུག་ཨང་། ཅིག་ངོ་ཚ་པོ་ཅིག་རེད་ཤག་ཅིག་ཟེར་དུས་ང་རང་པོ་ལི་ཊིག་མེད་པ་ལ་པོ་ལི་ཊིག་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ནའི་ད་ད་ལྟ་ཐུག་ཟེར་བྱས་འགྲོ་གི་ཡོད། ད་ད་ལྟ་སྤྱི་བཏང་དེ་ངས་ཀྱི་གནས་སྐོར་འགྲོ་ཡ་དེ་ཕར་རྒྱ་ཆེ་རུ་ཕྱིན་ནས་ད་ཁོར་ཡུག་གི་དོན་དག་ལ་ཡག་པོ་བྱེད་ཐུབ་པ་ཡིན་ན་དེ་ཡག་པོ་འདུག་བསམ་པས་ད་ང་རང་ཡིན་ནའི་སྤྲོ་བ་རུ་བྱས་བྱས་བསྡད་ཡོད། ལགས་སོ་ལགས་སོ། ད་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་ད་ལྟ་འདི་ང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་མང་པོ་ཅིག་གི་གནད་འགག་ཆེ་ཤོས་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་མཐུན་སྒྲིལ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་རེད་དེ་འདུག་རྩ་དོན་གྱི་ཆེད་དུ་དེ་འདྲའི་མཐུན་སྒྲིལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དེ་ཤག་གསུང་གི་འདུག་ཡིན་ན་ཡང་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཆོལ་ཁ་ཆོས་ལུགས་དང་ཡང་ཅིག་ལུང་ཚན་གྱི་ལ་སོགས་པ་གི་དེ་འདྲའི་གི་ད་ཅིག་ཁ་མ་འདྲ་བ་མང་ཡང་ཅིག་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་བ་དང་དེ་འདྲའི་ཁ་མ་འདྲ་བ་མ་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཁྱེད་ཀྱིས་ཅིག་ཡང་དགེ་འདྲ་པོ་དང་སྐྱོན་དེ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། དེ་ང་ཅིག་ཆབ་སྲིད་ཀྱི་ང་ཚོའི་རྩ་དོན་ལ་ཡང་ཅིག་འགག་འདྲ་པོ་ཅིག་འགོག་རྐྱེན་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། དེ་ཡང་ཅིག་ཕན་ཐོགས་ཕན་ནུས་ཡོད་པ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་དེ། ད་སྤྱི་བཏང་མ་གཞི་སྤྱི་བཏང་དེ་ཚོར་ཕན་ནུས་ཡོད་མེད་དེ་ངས་ཞིབ་ཞིབ་རང་མགོ་ཚོས་ཀྱི་མི་འདུག་ག་རེ་ཟེར་ན་སྤྱི་བཏང་ང་རང་ཤེས་ཡོན་མེད་པ་བྱས་དེ་ནི་གཅིག་གི་གང་ཅིའི་ཐོག་ནས་གཅིག་ད་རྨོངས་པ་རབ་ཅིག་སོང་ཙང་ག་ཡི་བྱས་ཅིག་ཤེས་ཀྱི་མི་འདུག་དེ་ད་སྤྱི་བཏང་ང་རང་ཚོའི་ཕར་བྱས་ན་བོད་ཀྱི་ནང་ཚགས་ལ་ཡིན་ན་དངོས་གནས་དྲང་གནས་མཐུན་ལམ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་མཐུན་ལམ་ཟེར་མཁན་དེ་སྤྱི་བཏང་ངས་དུས་རྒྱུན་དུ་ཟེར་གྱི་ཡོད། མཐུན་ལམ་ཟེར་ཡ་དེ་གཅིག་འོག་གཅིག་གནོན་གྱི་སྐད་ཆ་དེ་ཁྱོན་ནས་བཤད་རྒྱུ་མི་འདུག་ངས་དེ་ཟེར་གྱི་ཡོད། གཅིག་འོག་གཅིག་གནོན་དེ་ཁྱོན་ནས་བཤད་རྒྱུ་མི་འདུག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱེད་ཡ་དང་གཅིག་གིས་གཅིག་ལ་ཡ་བརྩི་མཐོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་འདི་ངས་དུས་རྒྱུན་དུ་ཟེར་གྱི་ཡོད། ད་ང་རང་ཚོ་ཆོས་ལུགས་ཡིན་ནའི་འདྲ་མི་ལུགས་ཡིན་ནའི་འདྲ་རེད་བ། ད་ག་ནང་བཞིན་གྱི་གཅིག་དེ་བ་གཅིག་ད་གང་ལྟར་གཅིག་ད་གཅིག་རེད་བ། ད་ང་རང་ཚོ་མ་སོང་ན་གཅིག་ཆོལ་ཁ་ཁག་ཡིན་ནའི་འདྲ་ད་གང་ཡིན་ནའི་གཅིག་གིས་གཅིག་ལ་ཡ་གཅིག་ག་རེ་ཟེར་དགོས་རེད། གཅིག་གིས་གཅིག་ལ་ཡ་གད་མོ་ཤོར། ཁམས་པས་བོད་པ་ལ་ཡ་གད་མོ་ཤོར། བོད་པས་དབུས་གཙང་དབུས་གཙང་དེ་ཚོ་གཅིག་གིས་གཅིག་ལ་ཡ་གཅིག་ཞབས་སྐྱོར་ཞུ་རེས་བྱས། གཅིག་གིས་གཅིག་ལ་ཡ་གཅིག་མཐོང་ཆུང་བྱེད་རེས་བྱས་ཡ་གི་ཚབ་ལ་གཅིག་གིས་གཅིག་ལ་ཡ་མཐོང་བཞག་ནས་གཅིག་གིས་གཅིག་ལ་ཡ་དངོས་གནས་དྲང་གནས་ཀྱི་བོད་ཀྱི་གུས་ཞབས་བྱེད་ཡ་དེ་ཨིན་ཇི་སྐད་ལ་རི་སི་པེག་ཟེར་གྱི་འདུག་བ། ད་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ལགས་སོ། མཐའ་མའི་མཐའ་དོན་དེ་ལ་ད་ལྟ་ང་ཚོ་དུས་ཚོད་མང་པོ་ཞིག་མི་འདུག་ཉེ་ཆར་རང་ད་ལྟ་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པའི་གི་ད་ལྟ་ཅིག་འཁྲུངས་སྐར་དེ་འདྲའི་སྲུང་བརྩི་ཞུ་གནང་འདུག་དེའི་སྐབས་སུ་རྒྱ་གར་གྱི་སྲིད་བློན་མོ་དི་ཕེབས་འདུག་མོ་དི་གིས་ག་རེ་གསུང་གི་འདུག་ཟེར་ན། དུས་རབས་21པ་དེ་ཨ་ནི་ད་ལྟ་ཨེ་ཤི་ཡ་གི་ཨེ་ཤི་ཡ་གླིང་ཨེ་ཤི་ཡ་རྒྱལ་ཁབ་ཀྱི་དུས་རབས་ཅིག་ཆགས་ཀྱི་ཡོད་རེད། ད་ཡང་གནད་འགག་ཆེ་ཤོས་ཅིག་ཧ་གོ་དགོས་ཡ་དེ། སྟོན་པ་བཅོམ་ལྡན་འདས་མ་བྱུང་པ་ཡིན་ན་ཨེ་ཤི་ཡ་གི་དུས་རབས་ཟེར་ཡ་དེ་ཡོང་མ་སྲིད་པ་དེ་འདྲ་ཅིག་རེད་གསུངས་དུས། ད་དཔེར་ན་ནང་པའི་གི་ཆོས་ལུགས་དེ་གི་ད་ཅིག་ཨེ་ཤི་ཡ་ནང་ལོགས་ལ་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཀྱི་ཡོད་པ་དང་ཅིག་དེ་འདྲའི་གི་ཅིག་ནུས་པ་ཡོད་པ་ཅིག་གསུངས་འདུག་དེའི་ཐོག་ལ་ནང་པའི་གི་ད་ལྟ་ང་ཚོ་ཡག་པོ་ཅིག་ཡོད་པ་དེ་བོད་པའི་གི་ད་ཅིག་བླ་སྤྲུལ་རེད། ཨ་ནི་བླ་མ་ཚོ་རེད། དེ་གི་དེ་མཐུན་རྐྱེན་དང་ལེགས་སྐྱེས་ཕུལ་ཐུབ་ཡ་གཙོ་བོ་འདྲ་པོ་ཅིག་ག་རེ་ཡིན་ན་དེའི་སྐོར་ལ་མཐའ་མའི་ཅིག་གསུང་རོགས་ཞེས་དང་། ད་ང་རང་ཚོའི་སྤྱིར་བཏང་མོ་དི་གིས་ལབ་ཡ་དེ་བདེན་པ་རེད་བ། ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་ད་དེ་དཔེ་དངོས་གནས་དྲང་གནས་ཀྱི་ད་ཅིག་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་སྟོན་པ་ཅིག་ཆགས་བསྡད་འདུག་ཨ། ལགས་སོ། སྤྱིར་བཏང་བྱས་པ་ཡིན་ན་ད་དེ་ཡོང་ས་དེ་ད་བལ་ཡུལ་ནས་ཡོང་བ་རེད་ཟེར་གྱི་ཡོད་རེད། རྒྱ་གར་ནས་ཡོང་བ་རེད་ཟེར་གྱི་ཡོད་རེད། ད་གང་ལྟར་དཔེ་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཅིག་ཨེ་ཤི་ཡ་དེ་ཨེ་ཤི་ཡ་ཟེར་ཡ་དེ་གི་ད་དཔེ་དངོས་གནས་དྲང་གནས་ཀྱི་ངོ་བོ་མཚོན་ཡ་ཅིག་ད་ཅིག་གི་ཨེ་ཤི་ཡ་ཟེར་ཡ་དེ་ཡར་དགུང་ལ་ཡར་བཏེག་ཡ་འདྲ་པོ་དེ་བཏེག་སའི་ཅིག་ད་སྟེགས་འདྲ་པོ་དེ་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་བསྡད་འདུག་ད་སངས་རྒྱས་བཅོམ་ལྡན་འདས་ལ་ཞབས་འདྲེན་ཞུ་འགྲོ་ཡོད་འགྲོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཏོག་ཞུ་གི་ཡོད་འགྲོ། ད་དེ་ང་ཚོ་ལ་རག་ལས་བསྡད་ཡོད་རེད་བ། ད་ང་ཚོ་ཟེར་དུས་བོད་པ་གཅིག་པུ་མ་རེད། གང་ལྟར་ནང་པ་སངས་རྒྱས་པ་ཡོད་ཚད་ཚང་མ་ལོག་གི་ད་འགན་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོ་ལ་ཆ་བཞག་པ་ཡིན་ན་སྐུ་མདུན་རང་གི་ཞབས་ལ་གཏུགས། ཨ་ནི་སྐུ་མདུན་རང་གི་དཔེ་དངོས་གནས་དྲང་གནས་ཀྱི་གསུངས་པའི་བཀའ་ལ་ཡ་བརྩིས་ནས། ཨ་ནི་ཅིག་སྐུ་མདུན་རང་གི་བོད་སྐད་ཅིག་ད་གང་ལྟར་ཡིན་ནའི་དཔེ་ག་རེ་ཟེར་དགོས་རེད། ལམ་སྟོན་གྱི་འོག་ལ་ཡ་ང་ཚོ་ཡག་པོ་བྱས་ནས་ཨ་ནི་ཅིག་བསྡད་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཨང་། ད་དེ་མིན་པ་བྱས་མཚམས་མཚམས་སྐུ་མདུན་བེད་སྤྱོད་བཏང་། ང་ཚོས་ད་ང་རང་ཚོ་ཆ་བཞག་པ་ཡིན་ན་སྐུ་མདུན་བེད་སྤྱོད་བཏང་ནས་ཨ་ནི་ཅིག་ཧ་ལམ་ཅིག་ད་དེ་རིང་ཁ་སང་སག་སེ་སར་ཟེར་ཡ་དེ་འདྲ་ཡོང་གི་འདུག་ཨང་། དོན་དག་ཁྱོན་ནས་ངས་ནི་ཧ་ཡང་གོ་གི་མེད། དེ་ཅིག་སྐུ་མདུན་ཅིག་ཕལ་ཆེར་ཞིང་ལ་ཕེབས་ཡ་ལ་ཕེབས་སྒུག་ཞུས་བསྡད་ཡོད་བཟོ་འདྲ། ད་ཅིག་ཧ་ལམ་ཅིག་ཞིང་ལ་ཕེབས་ན། དེ་ནི་ཅིག་ཧ་ལམ་ཅིག་ང་ཚོ་ལ་ཅིག་ཐོབ་ཐང་ཅིག་ཐོབ་ཡ་ཡོད་པའི་བཟོ་འདྲ་དེ་འདྲའི་བྱེད་མཁན་དེ་འདྲའི་མཐོང་ཡོང་གི། མཐོང་སྣང་རུ་དེ་འདྲའི་ཁྱོན་ནས་མེད་པ་བྱས། ད་སྐུ་མདུན་དངོས་གནས་དྲང་གནས་ཀྱི་བར་ཁ་ཞེ་གཉིས་མེད་ཀྱི་པའི་ཞབས་ཏོག་ཞུ་ཡ་ཅིག་དང་། ཞབས་ཏོག་ཞུ་ཡ་མ་བྱུང་ནས་ཞབས་འདྲེན་མ་ཞུ་བ་ཅིག་དང་སེམས་ཀྱི་ནང་འདྲ་མི་འདྲ་མེད་པ་ཅིག་གི་ཐོག་ནས་ཨ་ནི་ཅིག་གཅིག་གྱུར་བྱས་བསྡད་པ་ཡིན་ན་སྐུ་མདུན་ངའི་བསམ་པའི་ནང་ལ་ཡང་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་རྒྱལ་ཚབ་ངོ་མ་དེ་སྐུ་མདུན་རེད་འདུག་བསམ་པ་ཅིག་ང་རེད་འདུག་བསམ་གྱི་ཡོད་དེང་སང་། ལགས་སོ། དེ་རིང་ང་ཚོས་སླར་ཡང་ཨ་ནི་བཅར་འདྲི་ཞུ་རྒྱུ་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་སོང་།